ང་ཚོའི་བརྗོད་གཞི་ཚན་པ་གཉིས་པ་དེ་ལྷ་ལྡན་སྨོན་ལམ་ཆེན་མོའི་བྱུང་རབས་དང་འཕེལ་རིམ་སོགས་ལ་བགྲོ་གླེང་བྱ་རྒྱུ་དང་། དེ་རིང་གི་བརྗོད་གཞི་ཚན་པ་གཉིས་པ་དེ་བཀའ་མོལ་གནང་མཁན་དགའ་ལྡན་ཕོ་བྲང་གི་སྐུ་བཅར་བ་ཡང་སྟེང་རིན་པོ་ཆེ་ཕེབས་ཞུགས་གནང་ཡོད། རིན་པོ་ཆེ་ད་ད་ལྟ་ཅིག་བོད་ཟླ་དང་པོའི་ཚེས་3་ནས་དེ་ནས་ཚེས་15་བར་དུ་ཅིག་བོད་ལ་ད་ལོ་རྟག་པར་ར་བྱེད་ཀྱི་སྨོན་ལམ་ཆེན་མོ་ཟེར་འདི་འདྲ་ཆོས་ཕྱོགས་ཀྱི་མཛད་སྒོ་ཆེན་པོ་ཅིག་ཚོགས་སྲོལ་འདུག་དང་པོ་དེ་ལ་སྨོན་ལམ་ཆེན་མོ་ཟེར་བ་ཡིན་ན་ཅིག་སྨོན་ལམ་ཆེན་མོ་གི་མཚོན་དོན་དེ་ག་རེ་མཚོན་གྱི་ཡོད་རེད། དེ་ནས་སྨོན་ལམ་ཆེན་མོ་དེ་ག་རེ་བྱས་ནས་ཚོགས་ཀྱི་ཡོད་རེད། ལགས་སོ། ཨ་ནི་སྤྱིར་བཏང་སྨོན་ལམ་ཆེན་པོ་ཚོགས་ཡ་དེ་རྗེ་བདག་ཉིད་ཆེན་པོའི་གི་མཛད་ཆེན་བཞི་གི་ནང་ལོགས་ཀྱི་ཡ་གྱལ་ཅིག་ཆགས་ཀྱི་འདུག་ད་སྨོན་ལམ་ཆེན་པོ་དེ་ཆོ་འཕྲུལ་སྨོན་ལམ་ཆེན་པོ་ཆགས་བསྡད་ཡོད་རེད། དེ་རྗེ་བདག་ཉིད་ཆེན་པོ་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ད་མཛད་པ་མང་པོ་ཅིག་ཡོད་པའི་ནང་ནས་མུ་སྟེགས་སྟོན་པ་དྲུག་བཏུལ་བར་མཛད་པའི་ཨ་ནི་མཛད་ཆེན་དེ་རྗེས་སུ་དྲན་ཡག་གི་ཆེད་དུ། ད་འདི་རྗེས་དྲན་མཚོན་ཡག་གི་ཆེད་དུ་ད་ལྷ་སའི་སྨོན་ལམ་ཆེན་པོ་ཟེར་ན་རེད། ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་འདྲའི་གི་མཛད་སྒོ་ཅིག་ཚོགས་ཡག་ཅིག་དེ་འདྲ་ཅིག་ཨ་ནི་རྗེ་བདག་ཉིད་ཆེན་པོ་གིས་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཚོགས་ཡག་ཅིག་གནང་ཡོད་རེད། ད་འདི་དགོས་པ་འདི་སྤྱིར་བཏང་རྗེ་བདག་ཉིད་ཆེན་པོ་ཁོ་རང་རང་ཉིད་ཀྱི་འཕྲལ་དང་ཡུན་གྱི་ད་དགོས་པ་མང་པོ་ཅིག་ལ་ད་ཏན་ཏན་དེ་ཅིག་གནང་ཡོད་རེད་བསམ་གྱི་འདུག་ད་ཁ་ཐུག་འདི་ལ་སྤྱིར་བཏང་ཆོ་འཕྲུལ་སྨོན་ལམ་ཆེན་པོ་ཚོགས་བྱས་ནས་ཆོ་འཕྲུལ་སྨོན་ལམ་ཆེན་པོའི་སྐབས་ལ་ཨ་ནི་རྗེ་བདག་ཉིད་ཆེན་པོའི་གི་ད་སྐབས་དེ་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐྱེས་རབས་དང་དེ་འདྲའི་གསུངས་བྱས་ནས་གང་ལྟར་ང་རང་ཚོ་ནང་བཞིན་གསུངས་པ་ནང་བཞིན་སྔོན་བྱུང་སྟོན་པའི་རྣམ་ཐར་རྗེས་འཇུག་གི་གདུལ་བྱའི་ནང་ནས་གསུངས་པ་ནང་བཞིན་ཨ་ནི། སྔར་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལམ་ལ་སློབ་པའི་གནས་སྐབས་ཀྱི་མཛད་པ་ག་རེ་ག་རེ་ག་རེ་མཛད་ཡོད་མེད་དང་། ལམ་ལ་ག་འདྲས་སེ་བསླབས་ཡོད་མེད་དེ་འདྲའི་སྐོར་དེ་མར་གསལ་པོ་ཅིག་གསུངས་བྱས་ནས་དེ་དག་ལ་ཨ་ནི་ང་རང་ཚོ་རྗེས་སུ་བསླབ་ཡག་དང་། དེ་འདྲའི་གི་ཅིག་ག་ཟེར་དགོས་རེད། ལམ་སྟོན་དུ་མ་སོང་ན་རྗེས་དྲན་བྱེད་ཡག་དང་། སྟོན་པའི་རྣམ་ཐར་རྣམ་པར་ཐར་པ་སྔར་ལམ་ལ་སློབ་པའི་གནས་སྐབས་ཀྱི་རྣམ་པར་ཐར་པ་དེ་དག་ཨ་ནི་ང་རང་ཚོ་གསལ་པོ་བྱས་ནས་ཤེས་ཐུབ་ཡག་དང་དེ་དག་ལ་མིག་ལྟོས་བྱས་བྱས་ནས་ང་རང་ཚོ་ཡང་ད་ག་ནང་བཞིན་གྱི་ཨ་ནི་བསླབ་བྱས་ནས་འགྲོ་ཡག་གི་དགོས་པ་དེ་འདྲ་ཅིག་གཞི་བྱས་ནས་ཆོ་འཕྲུལ་སྨོན་ལམ་ཆེན་པོ་ཚོགས་ཡག་དེ་དེ་འདྲ་བྱས་ནས་ཨ་ནི་བྱུང་ཡོད་རེད་བསམ་གྱི་འདུག་རྩ་བའི་དགོས་པ་དང་ད་དེ་གི་མཚོན་དོན་ཟེར་ན་རེད། གང་ལྟར་ཅིག་རྗེས་དྲན་མཚོན་ཡག་གི་ཆེད་དུ་དེ་འདྲ་གི་ཨ་ནི་ཅིག་ལྷ་སའི་སྨོན་ལམ་ཆེན་པོ་ཟེར་གྱི་མཛད་སྒོ་དམིགས་བསལ་ཅིག་བཟོ་ཡག་དེ་དེ་འདྲ་བྱས་ནས་བཟོས་གནང་ཡོད་རེད་བསམ་གྱི་འདུག་ལགས་སོ། དེ་ནས་རིན་པོ་ཆེ་ད་ང་ཚོ་ཅིག་བཀའ་དང་ཅིག་བོད་ཡིག་ནང་ཡོད་པའི་ཅིག་བསྟན་བཅོས་ར་དེ་འདྲ་དེ་ཡོང་ན་ཅིག་སྨོན་ལམ་ཆེན་མོ་གི་དེ་རྗེས་དྲན་སྟོན་པ་བཅོམ་ལྡན་འདས་ཀྱི་ཅིག་མུ་སྟེགས་སྟོན་པ་དྲུག་དང་རྫུ་འཕྲུལ་འགྲན་ས་འདི་ས་ཆ་འདི་མཉན་ཡོད་རེད་ཟེར་ཟེར་གྱི་འདུག་མཉན་ཡོད་ཟེར་ཡ་དེ་ད་དེང་སང་རྒྱ་གར་གྱི་མངའ་སྡེ་གང་གི་ཁོངས་ལ་ཡོད་ན། དེ་ནས་ཅིག་སྟོན་པ་ཞལ་བཞུགས་པའི་སྐབས་རྒྱ་གར་གྲོང་ཁྱེར་ཆེན་པོ་དྲུག་ཡོད་པའི་ནང་གི་ཨ་ནི་གཅིག་རེད་ཟེར་དེ་འདྲ་ཟེར་གྱི་འདུག་རིན་པོ་ཆེ་དེ་གནས་སྐོར་འདྲ་དེ་འདྲ་ཕེབས་ཡོད་ན་མེད་ན་ཅིག་ད་ལྟ་དེ་མཉན་ཡོད་ཟེར་ཡ་དེ་ཤི་ར་བ་སི་ཏི་ཟེར་ཡ་དེ་ས་ཆ་དེ་ག་བ་ཡོད་རེད། ལགས་སོ། ད་ད་ལྟ་མཉན་ཡོད་ཀྱི་གྲོང་ཁྱེར་དེ་ད་ལྟ་དེ་ཡུ་པི་གི་ཨུ་ཏར་པྲ་དེ་ཤི་གི་མངའ་སྡེ་དེའི་ནང་ལོགས་ལ་ཨ་ནི་དེའི་ནང་ལོགས་ལ་ཨ་ནི་དེའི་ཁོངས་གཏོགས་ཆགས་བསྡད་ཀྱི་འདུག་ད་མཉན་ཡོད་རང་ལ་གནས་སྐོར་ད་ང་འགྲོ་མ་ནུས། ད་ཡིན་ན་ཡང་མཉན་ཡོད་དེ་ང་རང་ཚོ་ད་སྟོན་པའི་རྗེས་འབྲང་གཅིག་གི་ངོས་ནས་ཞུས་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་མཉན་ཡོད་དེ་རྒྱལ་པོ་གསལ་རྒྱལ་གྱི་དེ་ཆགས་ཀྱི་འདུག་གང་ལྟར་ཅིག་ག་ཟེར་དགོས་རེད། གྲོང་ཁྱེར་རྒྱལ་པོ་གསལ་རྒྱལ་གྱི་གྲོང་ཁྱེར་དེ་ཆགས་བསྡད་ཀྱི་འདུག་ཨ་ནི་ད་དེ་ཙམ་མ་ཟད་པའི་ད་མཉན་ཡོད་དེ་ང་ཚོ་ནང་ཆེན་དཔེ་ཆ་གི་ནང་ལོགས་ལ་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་ཨ་ནི་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་ཨ་ནི་བཅོམ་ལྡན་འདས་བཞུགས་བྱས་ནས་མདོ་མང་པོ་ཅིག་ཨ་ནི་དེ་ལ་གསུངས་འདུག་ལྷག་པར་དུ་ང་ཚོ་འདི་སྟོན་པའི་རྗེས་འབྲང་ནང་ལ་ད་རབ་ཏུ་བྱུང་བ་ཚོ་ལྷག་རབ་ཏུ་བྱུང་བ་གཙོ་བོ་གྱུར་པའི་སྟོན་པའི་རྗེས་འཇུག་ནང་ལ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་ཉིད་ཀྱིས། ང་མྱ་ངན་ལས་འདས་པའི་རྗེས་སུ་ཨ་ནི་ངའི་སྐུ་ཚབ་ལྟ་བུ་དེ་སོ་སོ་ཐར་པའི་མདོ་ཡིན་གསུང་ཡག་གི་སོ་སོ་ཐར་པའི་མདོ་དེ་ཡང་ཨ་ནི་དེ་ནང་ལོགས་ལ་མཉན་ཡོད་ཀྱི་གནས་དེ་ལ་གསུངས་ཡོད་རེད། དེ་འདྲ་ཡིན་ཙང་གནས་དེ་དེའི་ཐོག་ནས་ཡང་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་མ་ཟད་པའི་མཉན་ཡོད་ཀྱི་གནས་དེ་ལ་སྟོན་པའི་ད་སྐུ་ཚེ་གང་པོ་གི་ནང་ལོགས་ལ་ད་མང་ཤོས་བཞུགས་ས་གི་གནས་ཅིག་རེད་ཟེར་ད་ནང་ཆེན་ཡོངས་གྲགས་དེ་གསུངས་བསྡད་ཀྱི་འདུག་དེ་མཉན་ཡོད་ཀྱི་གནས་དེ་ལ་ཕལ་ཆེར་ལོ་25་ཙམ་ཅིག་དབྱར་གནས་པ་མཛད་ཡོད་རེད་ཟེར། འདུལ་བའི་ལུང་དང་དེ་རྗེས་དེ་ཡར་གདོང་ནས་ཨ་ནི་བལྟས་ཡོང་དུས་སྒང་ལ་འོ་དེ་འདྲས་ཅིག་བཞུགས་པ་ཆགས་ཡོང་གི་འདུག་དེ་ཡིན་ཙང་མཉན་ཡོད་ཀྱི་གནས་དེ་ནང་པའི་རྗེས་འབྲང་པ་ཅིག་ངོས་ནས་བཤད་པ་ཡིན་ན་ཧ་ཅང་གི་གལ་ཆེན་པོ་ཅིག་དང་རྗེས་དྲན་བྱེད་དགོས་ཡས་ཅིག་དང་། ཨ་ནི་གནས་དེ་ལ་སངས་རྒྱས་ཀྱི་མཛད་པ་ག་རེ་ག་རེ་མཛད་ཡོད་མེད་དེ་རྗེས་དྲན་བྱེད་དགོས་ཡས་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ལགས། ལགས་སོ། དེ་ནས་ད་ལྟ་རིན་པོ་ཆེ་གོང་དུ་གསུངས་པ་ནང་བཞིན་གསུངས་པ་ཡིན་ན་རེད། ཅིག་བོད་པའི་ཆོས་འབྱུང་གཞན་པ་ནང་ཅིག་མཉན་ཡོད་ཟེར་དུས་ཅིག་བཅོམ་ལྡན་འདས་ཀྱི་མཛད་པ་གཙོ་བོ་དེ་གསུང་གི་འདུག་ཡིན་ན་ད་ད་ལྟ་ཅིག་ཕྱི་རྒྱལ་སྐད་ཡིག་ག་བསྒྱུར་བྱ་ཡོད་པ་དང་དབྱིན་ཇི་ར་དེ་འདྲ་ན་དེ་དེ་ཡོང་ན་ག་དུས་ན་ཤི་ར་བ་སི་ཏི་ཟེར་མཉན་ཡོད་ཟེར་ས་གྲོང་ཁྱེར་དེ་བྲིས་པ་དང་ཅིག་སེན་མོའི་ཕྲེང་བ་ཟེར་ང་ཚོ་བསྟན་བཅོས་ནང་དེ་ཡོད་པ་ནང་བཞིན་གྱི་ཅིག་སེན་མོའི་ཕྲེང་བ་གི་དེ་རྦད་དེ་ཅིག་མང་པོ་ཅིག་རྣམ་ཐར་དེ་ཡོང་གི་འདུག་ཅིག་ ཟེར་མི་ཕྲེང་བ་དེ་གི་ཅིག་གནས་ཚུལ་དེ་བྱུང་ས་དེ་མཉན་ཡོད་ཡིན་ན་མིན་ན། བོད་པའི་བསྟན་བཅོས་འདྲ་དེ་ན་ས་ཆ་དེ་ག་བ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་དཔེ་ཆ་གསལ་པོ་རང་ད་ད་ལྟ་དེ་མཇལ་མི་གསལ་པོ་དེ་མ་བྱུང་། དེ་གང་དུ་མཉན་ཡོད་དང་ཨ་ནི་གནས་དང་འདྲིས་པ་གཅིག་ལ་སོར་མོའི་ཕྲེང་བ་ཅིག་བྱུང་བ་དེ་ད་ང་རང་ཚོ་གི་ཆོས་འབྱུང་དང་དེ་འདྲའི་ནང་ལོགས་ལ་གསལ་གྱི་འདུག་དེ་ཡིན་ཙང་སོར་མོའི་ཕྲེང་བ་ཅན་གྱི་ད་ནང་ཆེན་ཡོངས་གྲགས་གསུངས་བསྡད་དེ་གི་ད་གང་ལྟར་ཞེ་སྡང་ཅན་སོར་མོའི་ཕྲེང་བ་ཅན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འདུལ་བར་མཛད་པ་རེད་ཟེར་གྱི་འདུལ་སའི་གནས་དེ་ཡང་གང་ལྟར་མཉན་ཡོད་དང་དང་འདྲིས་པ་ཅིག་ཆགས་བསྡད་ཡོད་ས་རེད་ལགས། ལགས་སོ། དེ་ནས་རིན་པོ་ཆེ་ད་ཅིག་བོད་ལ་ད་ཐོག་མ་ནས་སྨོན་ལམ་ཆེན་མོ་འདི་ག་དུས་ཚུགས་པ་རེད། དེ་ནས་ཅིག་ཐོག་མ་རྦད་དེ་ཅིག་ཚུགས་པའི་སྐབས་དེ་རྒྱ་ཆེ་ཆུང་ག་ཚོད་ཙམ་ཚོགས་ཡོད་རེད། ད་དེ་དུས་ཅིག་ད་སྨོན་ལམ་གྱི་ཅིག་ད་མི་གྲྭ་པ་མང་པོ་འཛོམས་དགོས་དུས་དེ་ཅིག་འགྲོ་གྲོན་འདྲ་དེ་འདྲ་མཐུན་རྐྱེན་དེ་ཚོ་སུ་སུ་གིས་སྦྱར་ཡོད་རེད། ད་ཐོག་མ་སྨོན་ལམ་ཆེན་པོ་དེ་ད་རྗེ་བདག་ཉིད་ཆེན་པོའི་སྐབས་ལ་ད་ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོ་འཕྲུལ་གྱི་སྒོ་ནས་དེ་མུ་སྟེགས་སྟོན་པ་དེ་བཏུལ་བར་མཛད་པའི་རྗེས་དེའི་རྗེས་སུ་དྲན་ཡག་གི་ཆེད་དུ་ད་སྨོན་ལམ་ཆེན་པོ་ཚོགས་ཡ་དེ་ཆོ་འཕྲུལ་སྨོན་ལམ་ཞུ་གི་ཡོད་རེད། དེ་རྗེ་བདག་ཉིད་ཆེན་པོ་ཁོ་རང་རང་གིས་ད་ཐོག་མ་ཚུགས་པའི་ཁ་ཐུག་དེ་ལ་ཨ་ནི་སྐབས་དེ་དུས་ད་དགེ་འདུན་གྱི་འདུས་ཚོགས་དང་ད་ནང་བཞིན་མི་སྐྱ་གི་འདུས་ཚོགས་ཧ་ཅང་གི་ཤུགས་ཆེན་པོ་ཅིག་གྲངས་ཀ་ཤུགས་ཆེན་པོ་བྱུང་བ་དེ་མཁས་གྲུབ་རྗེ་གི་རྣམ་ཐར་དེ་མཁས་གྲུབ་རྗེ་གིས་མཛད་པའི་རྗེ་བདག་ཉིད་ཆེན་པོ་གི་རྣམ་ཐར་ནང་གསལ་བ་ནང་བཞིན་རེད། དེ་ན་གྲངས་ཀ་དང་བཅས་པ་གསལ་པོ་ཅིག་འཁོད་བཞག་འདུག་གྲྭ་ཚོགས་ཨ་ནི་ཁྲི་ཕྲག་བྱས་ནས་ཚོགས་འདུག་ད་སྐབས་དེ་དུས་སྨོན་ལམ་ཆེན་པོ་ཚོགས་ཡས་ཀྱི་འགྲོ་གྲོན་དེ་རྗེས་དེ་སྤྱིར་བཏང་ནི་སྐབས་དེ་དུས་ཀྱི་སྣེའུ་གདོང་གི་ད་མི་དབང་གྲགས་པ་རྒྱལ་མཚན་ཞུ་ཡས་དང་ད་ནང་བཞིན་དཔོན་པོ་གཞན་དག་ཅིག་ནམ་མཁའ་བཟང་པོ་ཞུ་ཡས་ཀྱི་སྣེའུ་གདོང་རྫོང་དཔོན་ནམ་མཁའ་བཟང་པོ་ཞུ་ཡས་དེ་གཉིས་གཙོ་བོ་བྱས་པའི་གང་ལྟར་རྗེ་བདག་ཉིད་ཆེན་པོའི་གི་སྨོན་ལམ་ཆེན་པོ་ཚོགས་ཡས་ཀྱི་སྐབས་ལ་དད་པའི་སྦྱིན་བདག་ཕྱོགས་དང་ཨ་ནི་ཚང་ནས་ཕེབས་བཞག་པའི་དད་པ་ཅན་གྱི་ཨ་ནི་སྦྱིན་བདག་ཁོ་རང་ཚོ་ཡར་ཕུལ་བཞག་ཅིག་མ་གཏོགས་ཅིག་ཡང་དམིགས་བསལ་གྱི་ཅིག་འགྲོ་གྲོན་བཏང་མཁན་གྱི་ལས་ཁུངས་ཞེ་དྲག་པ་དང་སྡེ་ཚན་ཞེ་དྲག་པ་དང་ཨ་ནི་དེ་འདྲའི་ད་གང་ཡང་མི་འདུག་ཕྱོགས་དང་ཚང་ནས་ཕེབས་པའི་སྤྱིར་བཏང་དད་པ་ཅན་གྱི་སྦྱིན་བདག་ཁག་གིས་ཕུལ་བཞག་པ་དེ་འདྲའི་གི་འབུལ་དངུལ་རང་ལ་བརྟེན་ནས་ལྷ་སའི་སྨོན་ལམ་ཆེན་པོ་ཚོགས་པ་དེ་འདྲ་ཞིག་རེད་ཤག་ལགས། ལགས་སོ། དེ་ནས་རིན་པོ་ཆེ་ད་ང་ཚོ་འདི་བ་ལྟ་ས་དེ་བོད་ཡིག་ར་དེ་འདྲ་ཡོད་མ་རེད། ད་ཨིན་ཇིའི་ནང་བྲིས་བཞག་པ་ར་དེ་འདྲ་བལྟས་ཡོང་ན། 1409་གི་ལོ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་སྨོན་ལམ་གསོལ་ཏེ། དེ་ནས་1517་ལོ་རྗེ་དགེ་འདུན་གྲུབ་པ་ནས་འབྲས་སྤུངས་ཀྱི་ཁྲི་པ་ཕེབས། དེའི་ཕྱི་ལོ་དེ་སྨོན་ལམ་ཆེན་མོ་སླར་གསོ་བྱས་རེད་ཟེར། སླར་གསོ་བྱས་ཡག་གི་ཚིག་དེ་ཡོང་གི་འདུག་དེ་ག་རེ་གསུང་གི་ཡོད་རེད། ཅེས་སྨོན་ལམ་ཆེན་མོ་འགོ་བཙུགས་ནས་དེའི་བར་དེ་མཚམས་ཆད་པ་རེད་པས། དེ་ག་རེ་གསུང་གི་ཡོད་རེད། སླར་གསོ་ཟེར་དེ། ད་འདི་འདི་རེད་ཤག་སྤྱིར་བཏང་རྗེ་བདག་ཉིད་ཆེན་པོས་ཀྱི་ཆོ་འཕྲུལ་སྨོན་ལམ་ཆེན་པོ་དབུ་འཛུགས་གནང་བྱས་ནས། དེ་ནས་ད་འདི་རྒྱལ་བ་དགེ་འདུན་རྒྱ་མཚོ་གི་རྣམ་ཐར་གྱི་ནང་ལོགས་ལ་གསལ་པོ་བྱས་ནས་ཡོད་རེད། ཐོག་མ་དབུ་འཛུགས་གནང་ནས་ད་ད་ལྟ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསུང་ཡས་ཀྱི་ད་རེད། ཕྱི་ལོ་ད་ད་ལྟ་དེ་རབ་བྱུང་བདུན་པའི་གི་ད་ས་མོ་གླང་གི་ལོ་ལ་བཙུགས་བྱས་ནས། དེ་ནས་ལོ་91་གི་རིང་ལ་སྨོན་ལམ་ཆེན་པོ་དེ་ཆ་ཆེན་ཚུགས་པ་རེད། དེའི་རྗེས་ལ་ཨ་ནི་གང་ལྟར་གྱི་ཕྱི་ནང་གི་གནས་ཚུལ་རྙོག་དྲ་དེ་འདྲ་ཞིག་བྱུང་བྱས་ནས། སྡེ་པ་རིན་སྤུངས་པས་ཀྱིས་ད་བོད་ཀྱི་སྲིད་དབང་དུ་མ་སོང་ན་བཟུང་བའི་སྐབས་དེ་འདྲ་ཅིག་ལ་ད་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་པོ་ཚོགས་ཡ་ད་ཆ་ཆེན་ནང་བཞིན་ཚོགས་བསྡད་དེ། ཚོགས་མ་ཐུབ་པ་དེ་འདྲ་ཆགས་པ་རེད་ཟེར་གྱི་རྒྱལ་བ་དགེ་འདུན་རྒྱ་མཚོ་གི་རྣམ་ཐར་ཨ་ནི་གཡམ་པ་ཆོས་རྗེ་གིས་མཛད་བཞག་པའི་དེའི་ནང་ལ་གསལ་པོ་ཅིག་ཡོད་རེད། ད་གསལ་པོ་ཅིག་འཁོད་བཞག་ཡོད་རེད། སྐབས་དེ་དུས་ཀྱི་གནས་ཚུལ་དེ། ད་རྒྱལ་བ་དགེ་འདུན་རྒྱ་མཚོ་གི་སྐབས་དུས་ད་ཚོགས་མ་ཐུབ་ཡ་དེ་དུས་ཡུན་དེ་ལོ་19་ཅིག་སོང་བཞག་འདུག་རྒྱལ་བ་དགེ་འདུན་རྒྱ་མཚོ་རྣམ་ཐར་ནང་ལོགས་ལ། དེ་ནས་རྒྱལ་བ་དགེ་འདུན་རྒྱ་མཚོ་གིས་ཨ་ནི་ཡར་མར་ཐབས་ཤེས་དེ་འདྲ་བྱས་བྱས་ནས། ཨ་ནི་རྒྱལ་བ་དགེ་འདུན་རྒྱ་མཚོ་གིས་སླར་གསོ་སླར་ཡང་ཨ་ནི་ལྷ་སའི་སྨོན་ལམ་ཆེན་པོ་ཆོ་འཕྲུལ་སྨོན་ལམ་ཆེན་པོ་དེ་ཚོགས་ཐུབ་ཡ་ཅིག་དང་། འོ་དེ་འདྲ་ཅིག་ཉམས་གསོ་གནང་བ་རེད་ཟེར་གྱི་རྣམ་ཐར་རྒྱལ་བ་དགེ་འདུན་རྒྱ་མཚོ་རང་ཉིད་ཀྱིས་མཛད་བཞག་པའི་རྣམ་ཐར་ཐོན་གྱི་འདུག་ད་ནང་བཞིན་དེ་གཡམ་པ་ཆོས་རྗེ་གིས་མཛད་བཞག་པའི་དེའི་ནང་ལོགས་ལ་གསལ་པོ་ཅིག་ཐོན་གྱི་འདུག་གང་ལྟར། སྐབས་དེ་དུས་ལོ་19་གཡས་གཡོན་ཅིག་ལ་ལྷ་སའི་སྨོན་ལམ་ཆེན་པོ་ཚོགས་ཡ་དེ་ལ་ཉམས་ཆག་དང་དེ་འདྲ་བྱུང་བ་དེ་གསལ་པོ་ཅིག་ཐོན་གྱི་འདུག་ལགས། ད་དེ་ཟེར་དུས་རིན་པོ་ཆེ་ཅིག་ང་ཚོ་ལོ་རྒྱུས་ག་འདྲ་འདྲ་ཅིག་བལྟས་པ་ཡིན་ན། ཅིག་སྐབས་དེ་དུས་སྨོན་ལམ་ཆེན་མོ་ཚོགས་ཡ་དེ་རྩ་བའི་མཚམས་ད་ཆད་མེད་པ་འདྲ་ཡིན་ན། དགེ་ལུགས་པ་ཚོགས་ཀྱི་བཅུག་མེད་པ་དེ་དངོས་གནས་ཡིན་ས་རེད། ཅིག་གང་ཡིན་ན་སྐབས་དེ་དུས་བོད་ཀྱི་སྲིད་དབང་འཛིན་མཁན་དེ་སྡེ་པ་གཙང་པ་རེད། སྐབས་དེ་དུས་ས་སྐྱ་པ་ར། དེ་ནས་བཀའ་བརྒྱུད་པ་ཚོ་དགེ་ལུགས་པ་ཚོགས་མ་བཅུག་པ་རེད་ཟེར། དེ་འདྲ་ཡིག་ཆ་ནང་ཨིན་ཇི་ནང་བྲིས་བཞག་པ། ཕྱི་རྒྱལ་བ་གིས་བྲིས་བཞག་ན་དེ་འདྲ་ཐོན་ཡོང་གི་འདུག་ཅིག་བོད་ཡིག་ནང་དེ་ཚོ་གསལ་ལོ་ག་ཚོད་ཙམ་བྲིས་ཡོད་རེད། ད་དེ་རྒྱལ་བ་དགེ་འདུན་རྒྱ་མཚོ་གི་རྣམ་ཐར་གཡམ་པ་ཆོས་རྗེ་གིས་མཛད་བཞག་པའི་དེའི་ནང་ལོགས་ལ་གསལ་པོ་བྱས་ནས་འདུག་སྐབས་དེ་དུས་ད་ལོ་19་ཅིག་གི་རིང་ལ། ད་ལོ་གྲངས་དང་བཅས་པ་ཁ་གསལ་པོ་བྱས་ནས་སྨོས་བཞག་འདུག་ལོ་19་ཅིག་གི་རིང་ལ་ཨ་ནི། སྔར་གྱི་ད་རྗེ་བདག་ཉིད་ཆེན་པོའི་གི་ བཙུགས་བཞག་པའི་ཆོ་འཕྲུལ་སྨོན་ལམ་ཆེན་པོའི་གི་ད་རྣམ་དཀར་གྱི་ག་རེ་ཟེར་དགོས་རེད། བྱ་བ་རྒྱ་ཆེན་པོ་དེ་འདྲའི་ཅིག་བྱེད་ཡ་གི་མཛད་ཆེན་དེ་ཀུན་ཏུ་ནོར་བ་རེད་ཟེར་དེ་འདྲ་ཅིག་ནི་འཁོད་བཞག་འདུག་དེ་ཡིན་ཙང་ཨ་ནི་སྐབས་དེ་དུས་ལྷ་སའི་སྨོན་ལམ་ཆེན་པོ་རྒྱུན་ལྡན་གྱི་ཚོགས་ཡ་དེ་མེད་པ་ཆགས་ཡིན་ས་རེད། ད་ཡིན་ན་ཡང་སྐབས་དེ་དུས་ཡང་སྨོན་ལམ་ཆེན་པོ་ཤུགས་གཞན་དག་ཅིག་ནས་ད་གསང་ཕུ་དང་དེ་འདྲའི་ནས་ཕེབས་པའི་དགེ་འདུན་པ་ཚོ་ཁག་ཅིག་གིས་ད་ཚོ་ཁག་ཟེར་ན་རེད་ཁ་དེ་འདྲའི་ཅིག་གིས་ད་ལྷ་སའི་སྨོན་ལམ་ཆེན་པོ་ལ་ཞུགས་ཡ་དང་ད་ཡང་དེ་ཆོས་བརྒྱུད་གཞན་ནས་ཕེབས་ཡ་གི་དེ་འདྲའི་ཅིག་བྱས་ཅིག་བྱུང་ད་ཐོག་མར་བྱུང་ཡོད་ས་རེད། དེ་ཡིན་ན་ཡང་ནང་སྲིད་ཀྱི་ཡང་རྙོག་དྲ་འདྲ་ཅིག་བྱུང་བྱས་ནས་ཨ་ནི་ཕལ་ཆེར་རྒྱུན་ལྡན་ནང་བཞིན་ཚོགས་ཡ་དང་སྨོན་ལམ་ཆེན་པོ་ཆ་ཆེན་ཅིག་ཚོགས་བསྡད་དེ་ཡོང་མ་ཐུབ་པ་ཅིག་དེ་གཡམ་པ་ཆོས་རྗེ་གི་རྣམ་ཐར་དེ་བལྟས་པ་ཡིན་ན་ཁོང་གིས་མཛད་པའི་རྣམ་ཐར་དེ་བལྟས་པ་ཡིན་ན་དེ་འདྲ་ཅིག་དེ་འདྲ་བོ་ཅིག་ཐོན་ཡོང་གི་འདུག་ལགས། ལགས་སོ། དེ་ནས་རིན་པོ་ཆེ་ད་དེང་སང་ང་ཚོ་སྨོན་ལམ་ཆེན་མོ་ཟེར་སྐད་ཆ་དེ་བཤད་ཡོང་དུས་ཅིག་གདན་ས་གསུམ་ཡིན་ཤག་དང་དེ་མིན་པའི་ཅིག་ད་དགེ་ལུགས་པའི་ད་དགོན་པ་ཡོད་ཚད་དེ་དཔེ་དེ་སྨོན་ལམ་དེ་ཚོགས་ཀྱི་ཡོད་ཤག་སོ་ར་མིའི་བསམ་བློ་ནང་དེ་འཁོར་གྱི་ཡོད་ས་རེད། ཡིན་ན་ང་ཚོ་ཅིག་བལྟས་ཡོང་ན། རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐབས་བར་དུ་ཅིག་སྨོན་ལམ་ཆེན་མོ་དེ་སེ་ར་དང་འབྲས་སྤུངས་ཚོགས་ཡ་མ་གཏོགས་དགའ་ལྡན་དེ་ཕེབས་དགོས་ཀྱི་མེད་པ་སོ་ར་དེ་འདྲ་འདྲ་ཅིག་ཡིག་ཆ་ཁ་ཤས་ནང་ཐོན་ཡོང་གི་འདུག་ཅིག་དངོས་གནས་ཡིན་པ་ཡིན་ན་དགའ་ལྡན་ག་རེ་བྱས་ནས་ཅིག་དང་པོ་ནས་མཉམ་དུ་མ་ཚོགས་པར་དེ་ཅིག་དམིགས་བསལ་གྱི་དགོས་པ་རྒྱུ་མཚན་འདྲ་དེ་ཅིག་ཡོད་རེད་པས། ཡང་ཅིག་དགའ་ལྡན་ཐག་རིང་པོ་སོང་ཙང་ཡང་ལམ་ཐག་རིང་པོ་དེ་ལ་བརྟེན་ནས་མ་ཚོགས་པ་རེད། ཕལ་ཆེར་ད་རང་མིན་འགྲོ་བསམ་གྱི་འདུག་གང་ཡིན་ཟེར་ན། དགའ་ལྡན་པ་དམིགས་བསལ་ད་ལྷ་སའི་སྨོན་ལམ་ཆེན་ཆོ་འཕྲུལ་སྨོན་ལམ་ཆེན་པོ་ལ་དགའ་ལྡན་པའི་ད་དགེ་འདུན་པ་ཚང་མ་མཉམ་དུ་མ་བཞུགས་ཡ་དེ་ལ་ཅིག་མ་བཞུགས་པའི་དམིགས་བསལ་གྱི་རྒྱུ་མཚན་དང་དེ་འདྲའི་གི་ཅིག་བཞུགས་མ་ཆོག་པ་ཟེར་ན་རེད། གང་ལྟར་དེ་འདྲའི་གི་ད་རྒྱུ་མཚན་དམིགས་བསལ་ཅིག་ཕལ་ཆེར་ཆགས་ཀྱི་ཡོད་ས་མ་རེད། རྒྱུ་མཚན་གང་ཡིན་ཟེར་ལབ་པ་ཡིན་ན། ཆོ་འཕྲུལ་སྨོན་ལམ་ཆེན་པོ་ཚོགས་པ་ཚུགས་པའི་ཁ་ཐུག་ནས་སེ་འབྲས་ཀྱི་ད་དེ་གལ་ཡོད་མ་རེད། སེ་འབྲས་སེ་ར་དང་འབྲས་སྤུངས་གཉིས་ཀའི་དགེ་འདུན་པ་བཞུགས་ཡ་གལ་ཡོད་མ་རེད། གང་ཡིན་ཟེར་ན་ཆོ་འཕྲུལ་སྨོན་ལམ་ཆེན་པོ་ཐོག་མ་ཚོགས་དུས། ཐོག་མ་ཚོགས་བྱས་ནས་དེ་ནས་ལོ་9-10་གི་རྗེས་ལ་གཞི་ནས་སེ་ར་འབྲས་སྤུངས་ཕྱག་བཏབ་པ་རེད། དེ་འདྲ་ཡིན་ཙང་ཐོག་མར་སེ་འབྲས་ཀྱི་ཨ་ནི་དགེ་འདུན་པ་བཞུགས་ཡ་ཡང་གལ་ཡོད་མ་རེད། མ་ཟད་པའི་འབྲས་སྤུངས་དགོན་པ་དེ་ཕྱག་བཏབ་ནས་སྨོན་ལམ་ཆེན་པོ་དབུ་ཚུགས་ནས། དེའི་རྗེས་ལ་ལོ་9-10་གི་རྗེས་ལ་འབྲས་སྤུངས་དགོན་པ་ཕྱག་བཏབ་པ་རེད། འབྲས་སྤུངས་དགོན་པ་ཕྱག་བཏབ་ཚར་བའི་རྗེས་ལ་འབྲས་སྤུངས་པས་ཆོ་འཕྲུལ་སྨོན་ལམ་ཆེན་པོ་གི་ད་ནང་ལོགས་ཀྱི་མཛད་སྒོ་གནང་སོང་དེ་རྗེས་གྲས་དེ་གཙོ་སྐྱོང་གནང་ཡ་དེ་མ་སོང་ན་འགན་གཙོ་བོ་གནང་ཡ་ཅིག་བྱུང་ཡོད་ས་རེད། དེ་བྱུང་བ་དེ་ཡང་རྒྱལ་བ་དགེ་འདུན་རྒྱ་མཚོའི་རྣམ་ཐར་ནང་གསལ་པོ་ཅིག་འདུག་འབྲས་སྤུངས་པས་ཨ་ནི་ག་སོ་ཆ་ཆེན་དང་འགན་བཞེས་པ་རེད་ཟེར་དེ་གསལ་པོ་ཅིག་ཐོན་ཡོང་གི་འདུག་རེད། དེའི་སྐབས་དེ་དུས་རྒྱལ་བ་དགེ་འདུན་རྒྱ་མཚོ་གིས་ལྷ་སའི་སྨོན་ལམ་ཆེན་པོ་བསྐྱར་གསོ་གནང་པའི་སྐབས་ལ་སེ་ར་གི་སྐུ་ཞབས་དགེ་འདུན་པ་ཚང་མ་ཕེབས་མི་འདུག་ཕེབས་དགོས་ཀྱི་མེད་པ་འདྲ། སྐབས་དེ་དུས་ཆོ་འཕྲུལ་སྨོན་ལམ་ཆེན་པོ་ཚུགས་པའི་ཁ་ཐོག་ལ་ཕྱོགས་དང་མཚམས་ནས་སུ་ཕེབས་པ་ཡིན་ན་ཁོ་རང་གང་སུ་སུ་སུ་དམ་ཆོས་ཆོས་དོན་དུ་གནས་པའི་ཐོག་ནས་ཁོ་རང་འཛོམས་ཡས་ཀྱི་མ་གཏོགས་ཀྱི་དམིགས་བསལ་གྱི་སྡེ་ཚན་འདི་ནས་ཡོང་དགོས་ཀྱི་ཡོད་ཟེར་ཡས་ཀྱི་སྒྲིག་འཛུགས་འདི་འདྲ་ཨེ་ཡོད་ན་བསམ་གྱི་འདུག་སྐབས་དེ་དུས་ཐོག་མ་ཉམས་གསོ་བྱེད་པའི་ཁ་ཐོག་ལ་སེ་ར་དགོན་པ་ནས་སྐུ་ཞབས་200་ལྷག་ཙམ་ཅིག་ཕེབས་པ་རེད་ཟེར། 300་མ་ཟིན་ཅིག་ཕེབས་པ་རེད་ཟེར་གྱི་རྒྱལ་བ་དགེ་འདུན་རྒྱ་མཚོའི་རྣམ་ཐར་ནང་གསལ་པོ་དེ་ཐོན་ཡོང་གི་འདུག་དེ་ཡིན་ཙང་སྐབས་དེ་དུས་སེ་ར་དགོན་པ་ནས་ད་ང་ཚོ་སེ་ར་ཐེག་པ་ཆེན་པོའི་གླིང་ནས་དགེ་འདུན་པ་ཚང་མ་མཉམ་ཞུགས་བྱས་ཀྱི་ལུགས་སྲོལ་དེ་རྒྱལ་བ་དགེ་འདུན་རྒྱ་མཚོ་གིས་ཉམས་གསོ་བྱེད་པའི་སྐབས་ལ་ཡང་མི་འདུག་ལགས། ལགས་སོ། དེ་ཡིན་ཙང་དགའ་ལྡན་པ་ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་པོ་ལ་མ་ཞུགས་ཡས་དེ་དམིགས་བསལ་གྱི་དགོས་པ་རྒྱུ་མཚན་གཞན་དག་དམིགས་བསལ་གྱི་ཡོད་མ་རེད་བསམ་གྱི་འདུག་ས་ཐག་རིང་པོ་དང་དེ་འདྲའི་གི་ད་ཁ་སོ་སྤྱིར་བཏང་མཛད་སྒོ་ག་འདྲ་ཅིག་ཡིན་པ་ཡིན་ན་རིམ་པས་རིམ་པས་ཁོང་འགྱུར་ལྡོག་ཕྱིན་ཕྱིན་ནས་ཨ་ནི་ད་ལྟའི་གི་གནས་སྐབས་ཀྱི་བཟོ་ལྟ་དེ་ཆགས་ཡ་ཅིག་ཡོང་གི་ཡོད་རེད། ལགས་སོ་ལགས་སོ། དེ་ནས་རིན་པོ་ཆེ་ད་ད་ལྟ་ཅིག་ལྷ་སའི་སྨོན་ལམ་ཆེན་མོ་ཟེར་ང་ཚོ་འདི་བཤད་པའི་སྐབས་དེ་ཅིག་འདི་ཡང་ལྷ་རམས་དགེ་བཤེས་ལྷ་རམས་པ་ཟེར་ཡ་འདི་ར་ཅིག་སྨོན་ལམ་དང་སྐབས་བསྟུན་གྱི་འདི་འདྲ་མཛད་སྒོ་ཆེན་པོ་ཅིག་ཚོགས་སྲོལ་འདུག་དེ་ནས་དགེ་བཤེས་ལྷ་རམས་པ་འདི་ད་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་ཡ་འདི་དང་སྨོན་ལམ་ཆེན་མོ་འདི་ག་དུས་ནས་འབྲེལ་བ་ཆགས་རེད་འདི། ད་འདི་སྤྱིར་བཏང་གི་ཅིག་ལོ་རྒྱུས་ཀྱི་ཁུངས་བཙན་པོ་ད་ལྟ་ད་གན་མཇལ་མ་སོང་སྟེ། བཤད་སྲོལ་གཅིག་ལ་ཨ་ནི་ང་ཚོ་ད་ལྟ་འདི་ལྷ་རམས་པ་དགེ་བཤེས་ཟེར་དེ་ཨ་ནི་པཎ་ཆེན་ཆོས་རྒྱལ་མཚན་ཁ་ཐུག་ལ་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་སྐབས་ལ་ཨ་ནི་ཆགས་པ་རེད། ལྷ་སའི་ད་ཆོ་འཕྲུལ་སྨོན་ལམ་ཆེན་པོའི་སྐབས་ལ་གདན་ས་གསུམ་ནས་ཕེབས་པའི་དགེ་བཤེས་དེ་འདྲའི་ཨ་ནི་དམ་བཅའ་བཞག་བྱས་ནས་ཨ་ནི་དགེ་བཤེས་ལྷ་རམས་པ་གཏོང་ཡ་དེ་སྐབས་དེ་དུས་ཆགས་པ་རེད། དེ་དུས་ཞྭ་སྒབ་སྤྲད་དེ་འདྲ་ཆགས་པ་རེད་ཟེར་དེ་འདྲའི་གི་གསུང་རྒྱུན་གཅིག་དང་བཤད་སྲོལ་གཅིག་འདུག་ཡིན་ན་ཡང་པཎ་ཆེན་བློ་བཟང་ཆོས་རྒྱན་རྣམ་ཐར་རང་གི་མཛད་པ་འདི་ནང་ལོགས་ལ་ཕལ་ཆེར་ཐོན་གྱི་མེད་པའི་བཟོ་འདྲ་ཅིག་རེད་ཤག་ད་སྤྱིར་བཏང་ནི་ད་ལྟ་དེ་དགེ་བཤེས་ལྷ་རམས་པ་ཟེར་གྱི་ཐ་སྙད་ཁོ་རང་ད་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་པོ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ལྷ་རམས་པ་ཟེར་གྱི་ལྷ་ཟེར་ཁོ་རང་ལྷ་ལྡན་སྨོན་ལམ་ཆེན་པོའི་གི་སྐབས་ལ་ད་གཞུང་ལྔ་བཀའ་པོད་ལྔ་རབ་འབྱམས་ལ་དམ་བཅའ་བཞག་བྱས་ནས་ཨ་ནི་དེ་འདྲའི་གི་དགེ་བའི་བཤེས་གཉེན་ཆེན་པོ་ཐོན་འོང་ཡ་དེ་འདྲའི་ཅིག་ལ་ཨ་ནི་ལྷ་ལྡན་ རབ་འབྱམས་པ་ཟེར་ན་རེད། ད་ལྷ་ལྡན་དགེ་བཤེས་པ་ཟེར་ན་འོ་དེ་འདྲས་ཀྱི་ཐ་སྙད་ཚིག་ཁོ་རང་གི་ཐོག་ནས་ཆོ་འཕྲུལ་སྨོན་ལམ་ཆེན་པོ་དང་འབྲེལ་བ་ཆགས་བསྡད་ཡོད་རེད། ཐ་སྙད་བཏགས་སྟངས་ཁོ་རང་གི་ཐོག་ནས། ལགས་སོ། དེ་ནས་ཅིག་ད་ལྷ་ལྡན་དགེ་བཤེས་ལྷ་རམས་ཀྱི་སྐབས་དེ་ལྷ་ལྡན་སྨོན་ལམ་གྱི་སྐབས་དགེ་བཤེས་ལྷ་རམས་པའི་དམ་བཅའ་བཞག་ཡ་འདི་ཅིག་ད་ལོ་རེ་རེ་ཅིག་གྲངས་ཀ་ར་ཅིག་ཡོད་རེད་པས། ཅིག་སོ་སོ་སུས་དཔེ་དེ་མཚམས་དེ་སླེབས་པ་ཡིན་ན་ཅིག་བཏང་ཆོག་ཆོག་དེ་འདྲ་ར་ཅིག་ཡོད་རེད། འདི་ལྟར་རེད་མི་འདུག་དམིགས་བསལ་གྱི་སྔས་མ་ད་བོད་ས་མ་ཤོར་སོང་ལབ་པ་ཡིན། དུས་འགྱུར་མ་བྱུང་གོང་ལ་ཨ་ནི་སྤྱིར་བཏང་ནས་གྲྭ་ཚང་སོ་སོ་ནས་ལོ་རེ་རེ་ལ་ད་གཉིས་གཉིས་འགྲོ་ཡ་ལ་སོགས་པ་དང་། ད་ནང་བཞིན་སྐབས་སྐབས་དང་དུས་སོ་སོ་ལ་གྲངས་ཚད་མི་འདྲ་བ་མི་འདྲ་བ་དེ་འདྲ་བྱུང་ཤག་ད་དུས་འགྱུར་མ་བྱུང་གི་སྐབས་དེ་འདྲའི་ཅིག་ལ་ཕལ་ཆེར་གྲངས་ཀ་གྲྭ་ཚང་སོ་སོ་ནས་གཉིས་གཉིས་དེ་འདྲ་མིན་འགྲོ། ད་ཕྱིས་སུ་ད་རྒྱ་གར་ལ་སླེབས་ནས་ལོ་དུས་སོ་སོ་ལ་མི་འདྲ་བ་མི་འདྲ་བ་རེད། དེའི་རྗེས་ལ་ཅིག་དགེ་ལུགས་རྒྱུགས་སྤྲོད་ཆེན་པོ་ཐོན་ཚར་བའི་རྗེས་ལ་གྲྭ་ཚང་སོ་སོ་གི་ཁོངས་ལ་དགེ་ལུགས་རྒྱུགས་སྤྲོད་ཆེན་པོ་ཐོན་ཚར་མཁན་དེ་ག་ཚོད་བྱུང་བ་ཡིན་ན་ནི་དེ་ཆ་ཚང་ལོ་བཏང་ཡ་ལ་སོགས་པ་དང་། ཡང་གྲྭ་ཚང་སོ་སོ་གི་ནང་ལོགས་ལ་ཅིག་ལོ་རེ་རེ་ལ་ལོ་ཚད་བྱས་བྱས་ནས་ཨ་ནི་དགེ་བཤེས་གཉིས་བཏང་ཡ་སོགས་ན་ལྔ་བཏང་ཡ་ལ་སོགས་པ་དེ་འདྲའི་གི་གྲངས་བཅད་བྱས་བྱས་ནས་སྐབས་དང་དུས་དང་ཨ་ནི་ཡུལ་དུས་མི་འདྲ་བའི་དབང་གིས་གྲངས་ཀ་མི་འདྲ་བ་མི་འདྲ་བ་ཡོང་བསྡད་ཀྱི་འདུག་ལགས་སོ། དེ་ནས་ད་རིན་པོ་ཆེ་ད་སྨོན་ལམ་གྱི་གསུང་ཆོས་དེ་ཅིག་དམིགས་བསལ་ཁོ་སྨོན་ལམ་ཁོ་དམིགས་བསལ་གྱི་གསུང་ཆོས་ཅིག་གནང་ཡ་ཡོད་རེད་པས། ཅིག་ད་སྐབས་དེ་དུས་གསུང་ཆོས་གནང་མཁན་དེ་སུ་ཡིན་པ་ཡིན་ན་ཅིག་ད་སོ་སོ་སོ་ཅིག་མ་འདྲ་བ་ཅིག་གནང་གི་རེད། དེ་གསུང་ཆོས་དེ་གཙོ་བོ་ག་རེ་གནང་གི་རེད། གསུང་ཆོས་གཙོ་བོ་དེ་ཐོག་མ་ཆོ་འཕྲུལ་སྨོན་ལམ་ཆེན་པོ་དབུ་འཛུགས་གནང་པའི་སྐབས་ནས་རྗེ་བདག་ཉིད་ཆེན་པོ་གིས་སྟོན་པའི་དང་རྣམ་ཐར་བརྗོད་བྱ་གཙོ་བོ་བྱེད་མཁན་གྱི་སློབ་དཔོན་རྟ་དབྱངས་དང་སློབ་དཔོན་དཔའ་བོ་གིས་མཛད་པའི་སྐྱེས་རབས་དེ་གསུངས་གནང་ཡོད་རེད། ད་ལྟ་སྟོན་པའི་གཙོ་བོ་དེ་ད་ལྟའི་བརྗོད་བྱ་དེ་སྟོན་པའི་རྣམ་ཐར་རང་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལམ་ལ་སློབ་པའི་ཁ་ཐོག་གི་ལམ་ལ་ཇི་ལྟར་སློབ་པའི་ཚུལ་དེ་སྟོན་མཁན་གྱི་ད་གཞུང་དེ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཆོ་འཕྲུལ་སྨོན་ལམ་ཆེན་པོ་གི་སྐབས་སོ་སོ་ལ། སྔས་མ་རྒྱལ་བ་དགེ་འདུན་རྒྱ་མཚོ་ཡང་ཆོ་འཕྲུལ་སྨོན་ལམ་ཆེན་པོ་གི་ད་བླ་མ་དུ་མ་སོགས་མཛད་ཅིང་ལོ་13་གྱི་བར་དུ་ད་ལོ་13་གྱི་རིང་ལ་ཆོ་འཕྲུལ་སྨོན་ལམ་ཆེན་པོ་གི་ད་གསུང་ཆོས་གནང་མཁན་གྱི་སྨོན་ལམ་ཆེན་པོ་གི་བླ་མ་དེ་འདྲ་དབུ་བཞུགས་དེ་འདྲ་གནང་ཤག་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ལྷ་སའི་སྨོན་ལམ་ཆེན་པོ་གི་དེ་བླ་མ་དེ་མ་སོང་ན་ཆོས་གསུང་ཡ་དེ་གནང་པའི་ཁ་ཐོག་ལ་ལོ་དྲུག་བདུན་ཅིག་གནང་བྱས་ནས་སྐབས་དེ་དུས་སྐྱེས་རབས་ཙམ་མ་ཡིན་པའི་གཞུང་གཞན་དག་དང་སྦྱར་བྱས་ནས་གསུང་ཡ་དེ་འདྲའི། ད་འདུལ་བའི་ལུང་དང་མངོན་པར་འབྱུང་བའི་མདོ་ཟེར་ཡ་དང་ད་ནང་བཞིན་གྱི་རྒྱ་ཆེར་རོལ་པའི་མདོ་ཟེར་ཡ་དང་དེ་འདྲའི་ཚང་མ་ལ་གུང་བསྒྲིགས་བྱས་ནས་གསུང་ཡ་དེ་འདྲའི་བྱུང་ཤག་རྩ་བའི་དེ་སྐྱེས་རབས་ད་སློབ་དཔོན་དཔའ་བོ་གིས་མཛད་པའི་སྐྱེས་རབས་རང་གསུང་ཡ་དེ་རེད། ད་ཆ་ཆེན་ད་རང་ཆགས་བསྡད་ཡོད་རེད་ཨང་། ལགས་སོ། དེ་ནས་ད་59་གོང་ལ་སྨོན་ལམ་ཚོགས་པའི་སྐབས་དེ་ཅིག་གྲྭ་པ་མང་བའི་སྐབས་དེ་ཁྲི་གཉིས་དང་སྟོང་ཕྲག་ལྔ་དེ་འདྲ་འཛོམས་ཀྱི་རེད་ཟེར་གྱི་ཡིག་ཆ་ཁག་ཅིག་ནང་དེ་འདྲ་ཐོན་ཡོང་གི་འདུག་དེ་ནས་ཡིག་ཆ་དེ་ཚོ་བལྟས་ཡོང་དུས་ཅིག་སྐམ་ཚོགས་རློན་ཚོགས་དེ་ནས་ཅིག་ཐུག་པ་བཏང་ཡ་སོགས་ར་དེ་འདྲ་རྦད་དེ་འགྲོ་སོང་བ་མང་པོ་ཅིག་དགོས་ཀྱི་ཡོད་ས་རེད། མི་ཁྲི་གཉིས་དང་སྟོང་ཕྲག་ལྔ་དེ་འདྲ་གལ་སྲིད་འཛོམས་ཡོད་པ་ཡིན་ན་སྐབས་དེ་དུས་ཅིག་འགྲོ་སོང་དེ་སུས་བཏང་གི་ཡོད་རེད་མི་ཆེ། གཙོ་བོ་དེ་གོང་དུ་ཞུས་པ་ནང་བཞིན་ཆོ་འཕྲུལ་སྨོན་ལམ་ཆེན་པོ་གི་འགྲོ་སོང་དེ་ཨ་ནི་དད་པ་ཅན་གྱི་སྦྱིན་བདག་རྣམ་པ་ཚོ་གིས་ཕུལ་བཞག་པའི་འབུལ་དངུལ་དེའི་ཐོག་ནས་གནང་གི་ཡོད་ས་རེད། ཡིན་ན་ཡང་ཕྱིས་སུ་ཨ་ནི་གོང་ས་ལྔ་པ་ཆེན་པོས་ཀྱི་གཞུང་ས་དགའ་ལྡན་ཕོ་བྲང་པ་ཆེན་པོ་གཙོ་བྱས་ནས་དེའི་རྗེས་ལ་ཨ་ནི་སྨོན་ལམ་སྤྱི་ཁྱབ་པ་ཟེར་གང་ལྟར་དེའི་སྐབས་དུ་བ་ཅིག་བྱུང་ཡིན་ས་རེད། དམིགས་བསལ་གྱི་ལས་ཁུངས་དེ་འདྲ་ཅིག་བཙུགས་བྱས་ནས་ལས་ཁུངས་དེ་ནས་ཨ་ནི་ལྷ་ལྡན་སྨོན་ལམ་ཆེན་པོའི་སྐབས་ཀྱི་འགྲོ་སོང་དང་ད་དགེ་འདུན་པ་ལ་ཕུལ་ཡ་གི་གསོལ་ཇ་ཡིན་པ་ཡིན་ན་རེད། ད་ཞལ་ཐུག་ཡིན་པ་ཡིན་ན་དེ་འདྲའི་ཕུལ་ཡ་གི་མ་རྩ་དང་དེ་ཚོའི་སྐོར་ལ་ཨ་ནི་ཐུགས་འགན་བཞེས་བྱས་ནས་ཨ་ནི་སྨོན་ལམ་ཆེན་པོ་ཚོགས་པའི་ཁ་ཐོག་ལ་ཨ་ནི་སྐུ་འགྱེད་ཕུལ་ཡ་དང་དེ་འདྲ་བྱེད་ཀྱི་རེད་ཟེར་དམིགས་བསལ་གྱི་ལས་ཁུངས་ཅིག་བཙུགས་ཡོད་པ་འདྲ། ད་ཕྱིས་སུ་ད་ཡང་བླ་བྲང་གི་ཕྱག་མཛོད་ལས་ཁུངས་ཟེར་དེ་འདྲའི་གི་དམིགས་བསལ་གྱི་ལས་ཁུངས་ཅིག་བཙུགས་ཡོད་ས་རེད། གང་ལྟར་གྱི་གཞུང་ས་དགའ་ལྡན་ཕོ་བྲང་པ་ཆེན་པོའི་ངོས་ནས་གང་ལྟར་ལས་ཁུངས་དེ་འདྲའི་དུས་ཚོད་དང་ཡང་དུས་ཀྱི་ཐོག་ནས་ཐོག་མར་སྨོན་ལམ་གྱི་སྤྱི་ཁྱབ་པ་ཟེར་དེ་འདྲའི་གི་ལས་ཁུངས་བྱུང་ཡོད་ས་རེད། ཕྱིས་སུ་ལས་ཁུངས་གཞན་དག་དེ་འདྲའི་བྱུང་ཡོད་ས་རེད། ཨ་ནི་གཞུང་གི་ཐོག་ནས་གཙོ་བོ་འགན་བཞེས་དེ་འདྲ་ཅིག་གནང་ཡོད་ས་རེད། ཡིན་ན་ཡང་སྨོན་ལམ་ཆེན་པོའི་ཁ་ཐོག་ལ་ཨ་ནི་འབུལ་དངུལ་ཕུལ་ཡ་དེ་གཙོ་བོ་དེ་རང་གི་དེ་མ་རྩ་དུ་མ་སོང་བྱས་གནང་བྱས་ནས་ཨ་ནི་དེ་སྒང་ལ་ཁ་སྣོན་རྒྱག་ཡ་དང་དེ་འདྲའི་གི་ཐོག་དེ་འདྲའི་གནང་བྱས་ནས་ཨ་ནི་ལྷ་སའི་སྨོན་ལམ་ཆེན་པོའི་འགྲོ་གྲོན་དེ་དེ་འདྲའི་ཅིག་གི་ཐོག་ནས་ཡོང་གི་ཡོད་ས་རེད་ལགས། ལགས་སོ། དེ་ནས་ད་རིན་པོ་ཆེ་ད་སྨོན་ལམ་ཆེན་མོ་ཚུགས་པའི་སྐབས་དེ་ད་ལྷ་ལྡན་སྨོན་ལམ་ཆེན་མོ་ཚུགས་པའི་སྐབས་དེ་ཉི་མ་15འི་རིང་ང་ཅིག་ལྷ་ས་གྲོང་ཁྱེར་གྱི་བདེ་འཇགས་སྲུང་སྐྱོབ་ཀྱི་འགན་དེ་འབྲས་སྤུངས་པར་སྤྲད་ཀྱི་རེད་ཟེར་དེ་འདྲ་ཡིག་ཆ་ཁག་ཅིག་གི་ནང་འཁོད་ཡོང་གི་འདུག་ཅིག་འབྲས་སྤུངས་པར་སྤྲད་དགོས་ཡ་དེ་དམིགས་བསལ་གྱི་ཅིག་དགོས་པ་རྒྱུ་མཚན་འདྲ་ཅིག་ཡོད་རེད། ག་རེ་ཡོད་རེད། དེ་ག་རེ་བྱས་ནས་བདེ་འཇགས་སྲུང་སྐྱོབ་ར་དེ་རྦད་དེ་འབྲས་སྤུངས་པར་འགན་འཁྱེར་དགོས་ཀྱི་ཡོད་རེད། དེ་དམིགས་བསལ་གྱི་ག་རེ་བྱས་ནས་འབྲས་སྤུངས་པ་ལ་སྤྲད་དགོས་ཟེར་གྱི་དམིགས་བསལ་གྱི་རྒྱུ་མཚན་དགོས་པ་དང་ ད་མ་སྤྲད་ན་མི་ཆོག་ཟེར་དེ་འདྲ་ད་ཡོད་མེད་མི་ཤེས་ཏེ། གང་ལྟར་གོང་ས་ལྔ་པ་ཆེན་པོའི་གི་ཨ་ནི་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་བྱས་དེ་གཙོ་བྱས་ནས་དེའི་རྗེས་ལ་ཨ་ནི་འབྲས་སྤུངས་པའི་ད་ལྷ་སའི་གི་ཆོ་འཕྲུལ་སྨོན་ལམ་ཆེན་པོ་ཚུགས་པའི་ཁ་ཐོག་ལ་ད་ཚོགས་ཆེན་ཞལ་ངོ་ནས་འབྲས་སྤུངས་ཚོགས་ཆེན་ཞལ་ངོ་ནས་ད་ཁྲིམས་ཀྱི་བདག་པོ་དུ་མ་སོང་གནང་ཡ་དེ་དེ་ནས་ཆགས་ཡོང་གི་འདུག་ཨ་ནི་རྩ་བའི་ད་གིན་གོང་དུ་ཞུས་པ་ནང་བཞིན་འབྲས་སྤུངས་དགོན་པ་ཕྱག་བཏབ་ཚར་བའི་རྗེས་ལ་ལྷ་སའི་སྨོན་ལམ་གྱི་སྔ་ཕྱི་བར་གསུམ་གྱི་འགན་འཁྱེར་ཡ་དང་དེ་གནང་ཡ་དེ་ཕལ་ཆེར་འབྲས་སྤུངས་ནས་གནང་བསྡད་ཀྱི་ཡོད་ས་རེད། གང་ལྟར་གྱི་ཆོ་འཕྲུལ་སྨོན་ལམ་ཆེན་པོ་གི་ཐོག་ནས་ཐོག་མ་འབྲས་སྤུངས་དགོན་པ་ཕྱག་བཏབ་པ་ནས་བཟུང་སྟེ་འགན་རྐང་དུ་མ་སོང་ན་ཁོ་རང་ཚོ་ལེན་ཡོད་པ་ཡིན་ཙང་། ད་ཕྱིས་སུ་གོང་ས་ལྔ་པ་ཆེན་པོའི་གི་གཞུང་དགའ་ལྡན་ཕོ་བྲང་པ་དབུ་བརྙེས་པའི་རྗེས་ལ་ཡང་ཨ་ནི་འབྲས་སྤུངས་པ་ལ་གྱི་ལྷ་སའི་སྨོན་ལམ་ཆེན་པོ་ཚུགས་པའི་ཁ་ཐོག་ལ་ད་ཁྲིམས་ཀྱི་དོ་དམ་བྱེད་ཡ་དང་དེ་གཙོ་བོ་དེའི་འགན་དེ་གནང་ཡ་དེ་ལོ་རྒྱུས་རང་གི་ཐོག་ནས་ཡང་ཅིག་རྒྱབ་ལྗོངས་ཟེར་ན་རེད། གང་ལྟར་ཅིག་སྒྲོམ་གཞི་ཡོད་བསྡད་པ་ཅིག་དང་གཞི་ཡོད་པ་ཅིག་དང་ཅིག་ཡུལ་བབ་དང་དེ་འདྲའི་ག་ཟེར་དགོས་རེད། འཚམ་པོ་ཡོད་བསྡད་པ་ཅིག་དེ་འདྲའི་གི་རྒྱུ་མཚན་ཅིག་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་མ་གཏོགས་ཡང་གཞན་དག་ལ་གནང་མི་ཆོག་པ་དང་དེ་འདྲའི་ད་གལ་ཡིན་གྱི་མ་རེད། ཕྱོགས་གཅིག་ནས་དེ་འདྲ་ཡིན་གྱི་རེད། ཡང་ཕྱོགས་གཞན་དག་ནས་རྒྱུ་མཚན་གཞན་དག་ཡང་ཡོད་ཆོག་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་རིན་པོ་ཆེ་འདི་ད་སྨོན་ལམ་གྲོས་ཁ་ལྷ་མོ་དེ་15་མཆོད་པ་ཟེར་གཅིག་འདུག་དེ་ནས་ཚེས་16་གི་ཉིན་མོ་དེ་བྱམས་པ་གླིང་སྐོར་ཟེར་གཅིག་འདུག་ད་དེ་ཚོ་ཅིག་མཚོན་དོན་འདྲ་མ་སོང་ན་ག་རེ་ཡོད་རེད། དེ་ཅིག་ད་སྤྱིར་བཏང་གི་བོད་ལ་དར་བའི་ཅིག་བྱེད་སྒོ་ར་ཅིག་ཆགས་རེད་པས། ཡང་ཅིག་རྒྱ་གར་ནས་བཀའ་དང་བསྟན་བཅོས་བསྒྱུར་བ་དེ་ཚོ་ནང་གི་དཔེ་དེ་སྔ་མ་ནས་དཔེ་དེ་ཅིག་རྒྱ་གར་ནས་དར་བའི་དེ་འདྲ་ལུགས་སྲོལ་བོད་པས་ཡང་མུ་མཐུད་རྒྱུན་འཛིན་བྱས་པ་དེ་འདྲ་ར་ཅིག་རེད། དེ་སྤྱིར་བཏང་15་མཆོད་པ་ཟེར་དེ་རྗེ་བདག་ཉིད་ཆེན་པོ་ཁོ་རང་རང་གི་སྨོན་ལམ་ཆེན་པོ་ཚུགས་པའི་ཁ་ཐོག་ལ་ཚེས་པ་15་ལ་དམིགས་བསལ་གྱི་ཅིག་མཆོད་པ་རྒྱ་ཆེན་པོ་ཕུལ་ཡས་ཀྱི་15་མཆོད་པ་ཟེར་གྱི་ཚིག་ད་ཚེས་པ་15་དེ་ཟུར་དུ་ཅིག་དམིགས་བསལ་གྱི་མཆོད་པ་ཕུལ་ཡས་སོགས་ནི་དེ་འདྲ་ཅིག་གང་ཡང་མི་འདུག་སྨོན་ལམ་ཚེས་15་གི་རིང་ལ་ཚེས་དང་པོ་ནས་ཚེས་15་གི་བར་དུ་ཅིག་ཉི་མ་རྟག་པར་ཅིག་མཆོད་པ་ཕུལ་ཡས་དང་མཆོད་པ་གསལ་ཉི་མ་རེ་རེ་བཞིན་དུ་མཆོད་པ་ཕུལ་ཡས་དེ་རྗེས་དེ་ཁོ་སྤྱི་པ་འདྲ་པོ་ཞིག་རེད་དེ་ཤག་ད་ཕྱིས་སུ་དུས་ཚོད་ག་དུས་ཅིག་ཆགས་པ་ཡིན་ན་རེད། ཚེས་པ་15་ཉིན་མོ་དེ་དམིགས་བསལ་གྱི་ཅིག་མཆོད་པ་རྒྱ་ཆེན་པོ་ཕུལ་ཡ་དང་ད་ནང་བཞིན་ཨ་ནི་ཅིག་ག་ཟེར་དགོས་རེད། མར་ཚོན་དེ་འདྲས་བཟོས་བྱས་ནས་ད་ཨ་ནི་ལག་བཟོ་ཡོད་ཡག་པོ་ཡོད་མཁན་དེ་འདྲས་ཀྱི་ད་ཅིག་མར་ཚོན་གྱི་མཆོད་པ་ཡག་པོ་དེ་འདྲས་བཟོས་བྱས་ནས་ད་མཆོད་པའི་ད་རྣམ་པ་འདྲ་མི་འདྲ་མང་པོ་ཞེ་པོ་དེ་འདྲས་ཕུལ་ཡ་ཅིག་ཚེས་པ་15་ཉིན་མོ་དེ་ཉིན་མོ་དེ་ཨ་ནི་དམིགས་བསལ་གྱི་ཕུལ་ཡ་དེ་འདྲས་ཅིག་ཆགས་བསྡད་ཤག་དེ་མ་གཏོགས་རྗེ་བདག་ཉིད་ཆེན་པོ་ཁོ་རང་གི་ཆོ་འཕྲུལ་སྨོན་ལམ་ཆེན་པོ་ཐོག་མ་སྲོལ་གཏོད་པའི་སྐབས་ལ་དེ་འདྲའི་གང་ཡང་མི་འདུག་དམིགས་བསལ་གང་ཡང་མི་འདུག་ཚེས་པ་15་སུ་ཚང་མ་ལོ་ལ་ཁོ་གཅིག་པ་འདྲ་བོ་རེད་ཤག་ཉི་མ་རྟག་པ་རེ་ཞིག་མཆོད་པ་རྒྱ་ཆེན་པོ་ཕུལ་ཡས་དེ་མ་གཏོགས་ཅིག་དམིགས་བསལ་གང་ཡང་མི་འདུག་ལགས། ལགས་སོ། དེ་ནས་ད་རིན་པོ་ཆེ་ད་ལྟ་བར་དུ་ད་ཅིག་སྨོན་ལམ་ཆེན་མོ་འདི་ཚུགས་ནས་ད་ལོ་600་ལྷག་འགྲོ་གི་འདུག་ལོ་600་ལྷག་ར་སྨོན་ལམ་ཆེན་མོ་ཚུགས་པ་འདི་ལ་བརྟེན་ནས་ཅིག་ད་ཅིག་བོད་སྤྱིའི་དཔེ་དེ་ད་ཅིག་ཆོས་བརྒྱུད་རིས་མེད་ཀྱི་བསྟན་པ་ཟེར་ན་འདྲ། ཅིག་རི་བོ་དགེ་ལུགས་པའི་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་ཡིན་ཟེར་ན་འདྲ། ཅིག་འདི་ལ་ཅིག་ད་ལྟ་བར་དུ་ཅིག་ཕན་རླབས་ཆེ་ཤོས་དེ་ག་རེ་ག་རེ་བྱུང་ཤག་བསམ་གྱི་འདུག་ནའང་ད་དེ་ཧ་ཅང་གི་གསལ་པོ་རེད་བསམ་གྱི་འདུག་རྗེ་བདག་ཉིད་ཆེན་པོ་གིས་ཀྱི་འཕྲལ་དང་ཡུན་གྱི་དགོས་པ་མང་པོ་ཅིག་ལ་དགོངས་པ་བཞེས་བྱས་ནས་དེ་བཙུགས་གནང་ཡོད་རེད། ཨ་ནི་ཆོ་འཕྲུལ་སྨོན་ལམ་ཆེན་པོ་ཐོག་མ་བཙུགས་པའི་ཁ་ཐོག་ནས་གཙོ་བོ་དེ་ཅིག་དགེ་སྦྱོར་རྒྱ་ཆེན་པོ་བྱེད་ཡ་དང་ཨ་ནི་ཅིག་ཚོགས་བསགས་སྒྲིབ་སྦྱོང་གི་གནས་ལ་ཨ་ནི་ཤུགས་ཆེན་པོ་བྱས་ནས་ཨ་ནི་འབད་པ་བྱས་བྱས་ནས་ད་ཤོག་ད་ཚང་ནས་འདུས་བཞག་པའི་སྐྱེ་བོ་ཚང་མ་ལོག་གིས་དེ་འདྲའི་ཤུགས་ཆེན་པོ་འབད་བྱས་ནས་གང་ལྟར་རྣམ་དཀར་གྱི་དགེ་བའི་ལས་ལ་ཤུགས་ཆེན་པོ་འབད་པ་བྱས་ཡ་དང་དེ་འདྲའི་དང་ད་དེ་དང་འབྲེལ་བྱས་ནས་བསྟན་པ་རྒྱས་པ་དང་འགྲོ་བ་བདེ་སྨོན་ལམ་རླབས་པོ་ཆེ་ཨ་ནི་སྨོན་ལམ་ཆེན་པོ་ལ་འདུས་པའི་སྐྱེ་བོ་ཚང་མ་ལོག་གིས་དེ་འདྲའི་བྱས་ཡ་དང་ད་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་གང་ཟག་སོ་སོའི་ངོས་ནས་ཡང་སྐབས་དེ་དུས་སྨོན་ལམ་ཆེན་པོའི་ཁ་ཐོག་ལ་སྟོན་པའི་སྐྱེས་རབས་དང་དེ་འདྲའི་གསུང་དགོས་པ་རེད། སྟོན་པའི་སྐྱེས་རབས་དང་རྣམ་ཐར་རྗེས་སུ་དྲན་པའི་སྒོ་ནས་གཙོ་བོ་དེ་སྟོན་པའི་རྣམ་པར་ཐར་པ་དེ་གསུང་ཨ་ནི་ཀུན་ཏུ་བརྗོད་པའི་ཆོ་འཕྲུལ་གྱི་ཐོག་ནས་ད་མུ་སྟེགས་པའི་སྟོན་པ་དེ་ཚོ་ཚར་བཅད་པ་ཡིན་པ་རེད། དེ་ཡིན་ཙང་སྟོན་པའི་གསུང་རྗེས་སུ་དྲན་བྱས་ནས་གསུང་གི་དགོངས་དོན་དེ་རང་ཉིད་ཀྱིས་ལག་བསྟར་བྱས་ད་དེ་འདྲའི་གི་ཐོག་ནས་ཨ་ནི་གང་ཟག་རང་ཉིད་ཀྱི་རྒྱུད་ཀྱི་ལུང་རྟོགས་ཀྱི་བསྟན་པ་དེ་གོང་འཕེལ་བྱུང་ཡག་གི་ཐོག་ནས་ཆ་རྐྱེན་ཤུགས་ཆེན་པོ་ཅིག་ཡག་ཆགས་ཡོད་པར་བསམ་གྱི་འདུག་དེ་འདྲའི་གི་ཐོག་ནས་བསྟན་པ་སྤྱི་ཨ་ནི་འཕེལ་རྒྱས་ཡོང་ཡག་དང་བསྟན་པ་སྤྱི་ལ་ཡང་ཞབས་འདེགས་རྒྱ་ཆེན་པོ་ཅིག་ཞུ་ཐུབ་ཡག་ཏན་ཏན་བྱུང་ཡོད་རེད་བསམ་གྱི་འདུག་ལགས་སོ། ད་ཅིག་དགེ་ལུགས་པ་གཅིག་པོ་མ་རེད། ཆོས་བརྒྱུད་རིས་མེད་ཀྱི་དཔེ་དེ་སྨོན་ལམ་དེ་ལོ་རྟག་པར་བྱེད་རྡོ་རྗེ་གདན་འདྲ་དེ་ནས་ལུམ་བི་ནི་ར་དེ་འདྲ་ཚོགས་ཡོང་གི་འདུག་ཡིན་ན་ད་བཙན་བྱོལ་སྤྱི་ཚོགས་ནང་ན་རིན་པོ་ཆེ་ཅིག་དགེ་ལུགས་པའི་སྨོན་ལམ་དེ་ག་བ་ཚོགས་ཀྱི་ཡོད་རེད། ཅིག་གདན་ས་སོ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 ་ཚོགས་ཀྱི་ཡོད་རེད། སྔ་མ་ནང་བཞིན་མཉམ་དུ་ཚོགས་ཀྱི་ཡོད་རེད། གདན་ས་ལ་དེ་རེད། སྤྱིར་བཏང་གདན་ས་ཆེན་པོ་རྣམ་པ་གསུམ་དུས་རྟག་ཏུ་ད་ལོ་ཆ་ཅན་གྱི་སྨོན་ལམ་ཆེན་པོ་དེ་མཉམ་དུ་ཚོགས་བསྡད་ཀྱི་ཡོད་རེད། མཉམ་དུ་ཟེར་ན་ད་དགེ་བཤེས་དེ་རྗེས་ཕར་ཚུར་འགྲོ་ཡ་དེ་དེ་བྱེད་ཀྱི་ཡོད་རེད། ཨ་ནི་དུས་གཅིག་ལ་ཚོགས་བསྡད་ཀྱི་ཡོད་རེད། ད་ས་བབ་གནས་བབ་ཀྱི་ཐོག་ནས་སེ་ར་དང་འབྲས་སྤུངས་དགའ་ལྡན་དེ་རྗེས་དེ་སེ་ར་དགོན་པ་དེ་ད་འབྲས་སྤུངས་དགའ་ལྡན་ལ་ཐག་རིང་པོ་སོང་ཐག་རིང་པོ་དུ་མ་སོང་ན་ཏོག་ཙམ་རིང་པོ་སོང་ཆགས་བསྡད་ ཡོད་པ་ཡིན་ཙང་ཁོ་ཚང་མ་ལོ་ཡར་མཉམ་དུ་འཛོམས་ནས་ཚོགས་ཐུབ་ཡ་དེ་ཡོང་གི་ཡོད་མ་རེད། ཡིན་ནའི་ཚང་མ་ལོ་གི་དུས་གཅིག་ལ་སྨོན་ལམ་ཆེན་པོ་དེ་ཚོགས་བསྡད་ཡོད་རེད། གཉིས་ནས་ད་ལྟ་བཞུགས་སྒར་རྡ་རམ་ས་ལ་གོང་ས་མཆོག་གིས་ད་ལྟ་དེ་གཙུག་ལག་ཁང་ནང་ལོགས་ལ་ལྷ་སའི་སྨོན་ལམ་ཆེན་པོ་དེ་ཚོགས་ཡག་གི་ད་ཅིག་འདོན་པ་འདོན་ཡག་ད་དེ་འདྲ་གི་གཙོ་བོ་གནང་མཁན་དེ་འབྲས་སྤུངས་ནས་ཡར་ཕེབས་བྱས་ནས་གང་ལྟར་འདི་ལ་དགེ་བཤེས་ག་ཟེར་དགོས་རེད། དམ་བཅའ་བཞག་ཡག་གི་ཚོད་དེ་ལ་དམིགས་བསལ་གྱི་དམ་བཅའ་བཞག་ཡག་ལ་སོགས་པ་དང་ཨ་ནི་ཅིག་ད་ནང་གི་རྡ་རམ་ས་ལ་གཉུག་མར་གནས་པའི་སྐྱེ་བོ་དེ་གྱད་དུས་གཅིག་ཏུ་འཛོམས་ཡག་དང་དེ་འདྲའི་གི་ཐོག་ནས་སྨོན་ལམ་ཆེན་པོ་ཚོགས་གནང་གི་ཡོད་རེད། ད་དེ་འདྲའི་ཅིག་མ་གཏོགས་ཅིག་ད་ཚང་མ་ལོ་མཉམ་དུ་འཛོམས་བྱས་ནས་ཚོགས་ཡག་དེ་ད་བཙན་བྱོལ་གྱི་ནང་ལོགས་ལ་དུས་དུས་ལ་མ་གཏོགས་ཅིག་སྨོན་ལམ་འཕར་མ་དེ་འདྲ་ཚོགས་པའི་སྐབས་ལ་མ་གཏོགས་ཅིག་ལགས་སོ། ད་ལྟའི་ཆ་ལ་བྱུང་ཡོད་མ་རེད་ལགས། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་དགའ་ལྡན་ཕོ་བྲང་སྐུ་བཅར་བ་ཡང་སྟེང་རིན་པོ་ཆེ་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་བའི་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པ་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱལ་ལགས་ཀྱིས་བོད་རྒྱའི་འབྲེལ་མོལ་ཐད་ལ་གནང་བའི་གསུང་བཤད་ཁག་ཅིག་དང་བོད་ཕྱི་ནང་གཉིས་སུ་གོང་ས་མཆོག་གི་སྐུའི་གྱ་སྟོན་ལ་རྟེན་འབྲེལ་དང་བརྟན་བཞུགས་འབུལ་བ་སོགས་མཛད་སྒོ་སྣ་ཚོགས་ཤིག་སྤེལ་གྱི་ཡོད་པ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།